ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ཚང་མ་ལོ་བདེ་པོ་བདེ་རྐྱང་ཡིན་གྱི་རེད། ཨ་ནི་ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་ང་ད་ལྟ་ལས་ཀ་ནས་སླེབས་ཚར་ཟིན་པ་ཡ། ང་ཚོ་དེ་ལ་ཞོགས་པ་ནས་ཆུ་མི་འདུག་ར་ཡ། ཁ་ཅིག་ན་ན། ནམ་རྒྱུན་ནས་ན་ང་ཚོ་དེ་ལ་ཆུ་ཆད་ཆད་ཀྱི་མ་རེད་ཡ། ནང་ལ་ཡ། ང་དེ་ལ་ཁང་པ་སྤོས་ནས་ཕྱིན་ཆུ་ཆད་ཆད་མ་ཟེར་ར། ཡིན་ནའི་དེ་རིང་ཆུ་ཆད་མི་འདུག་ཡ། ཆུ་ཆད་དོ་ཡ། ཨ་ནི་ཁང་བདག་ལ་ཁ་པར་བཏང་དུས་ཁང་བདག་གིས་ཨ་ནི་ཉི་མ་བཞི་ཆུ་ཡོད་མ་རེད་ལབ་ས། ཁ་ཅིག་ན་སྒང་ནས་ཁ་སང་ནས་ཆར་པ་བབས་ས་ཡ། ཆར་པ་བབས་དུས་ཨ་ནི་བཙོག་པ་རུ་བཙོག་རུ་ཆགས་ཡིན་ས་ར། འོ་འདི་གཙང་མ་བཟོས་དུས་རེད་འགྲོ་ལབ་ས། ཉི་མ་བཞི་འགོར་གྱི་རེད་ལབ་ས་ཡ། ཨ་ནི་འོ་འདི་ད་ཞོགས་པ་ནས་ད་ང་ནམ་རྒྱུན་ཆུ་བསགས་ཡོད་མ་ར་ཡ། ཨ་ནི་ག་ཡིན་ན་ན་ཆུ་ཆད་ཡོད་མ་ར་བྱས། ཨ་ནི་དེ་རིང་ང་འདི་མི་ནི་རལ་ཆུ་ཡི་གདོང་པ་བཀྲུས་པ་ཡ། མི་ནི་རལ་ཆུ་ཡི་གདོང་པ་བཀྲུས་ད་ར། ད་འོ་འདི་ད་ལྟ་ཁང་བདག་གིས་མ་ལ་ག་རེ་བ་ལ། ཆུ་བཟི་ས་འགྲོ་རྒྱུ་རེད་ལབ་ས། ད་འོ་འདི་ནས་ནི་ཟས་འགྲོ་ལབ་ས། ད་ག་འདི་ན་ཧ་འོ་མ་སི་ཡ། འོ་འདི་ད་ང་ཆུ་ཟས་འོ་དྲན་པ་སྣོད་བཅུད་བཀྲུས་སྣོད་བཅུད་བཀྲུས་བྱས་པ། ང་ད་ལྟ་གྲོགས་མོ་སླེབས་ཡོད་ཡ། ཁ་སང་ནས་བདུན་ཕྲག་གཅིག་ཕྱིན་ས་ར་མོ་སླེབས་ཡོད་རེད། ང་རང་གཉིས་ད་ལྟ་མ་ལ་འགྲོ་བསྟན་པ་ད་ག་བ་རེད་དོ་བསྟན། སྣོད་བཅུད་དེ་ཚོ་བཀྲུས་བྱས་པ་ད་ལོག་ཡོད་ཤིས་ད་ད་ཡོད་ཤིས། དྲི་མ་ཚོ་དེ་ལོག་ཤིས། འོ། གློག་མེད་ཆུ་མེད་ཉག་རེ་ཞིག་དཀོན་མཆོག་མཁྱེན། སྟབས་ཡག་ནས་ཁ་པར་བེ་ཊི་རི་ང་ཕ་ནས་ལས་ཀ་བྱེད་ས་ནས་ཁ་པར་ཅར་ཇི་བྱིན་ལེན་པ་90་ཙམ་འགྲོ་ཅི་ཡོད་ར། ཕལ་ཆེར་གློག་ད་སླེབས་ཡོད་རྒྱུ་རེད་ཡ། འོ་འདི་ད་ང་དུག་ལོག་འདི་བརྗེས་ཨ་ནི་མར་འགྲོ་ན་མ་གཏོགས་བ་ལ་སྣོད་བཅུད་ཞིག་བ་ད་ཆུ་ག་འདི་ལས་ཡོད་ན་ཧ་མ་སི་ཁང་བདག་གི་ཡ་བ་ལ་ཅིག་ཡོད་རེད་ལབ་སི་ཡ། འོ་འདི་ཨ་ནི་ཡ་ཡ་རྣམ་པ་ཚོ་སྟོན་འདི་ཅིག་གོ། ཨ་ལས་ཆུ་འདི་ལས་འདི་ལ་འོ་རེད། འདི། ཆུ་ཡི་ཤི་ཡ་ཆུ་ཡི་ཏོ་ཤི་ཡི་ཏོ་ཀུན་ཆུ་ཁྱུང་། འདི་ཆུ། མ་ཤི་ཨོ་སི་ལི་འདི་ཡ། ཅི་འདི་ར། ཡ་འདི་མི་འདི་ཡིན་ན། འདི་སེ་ར་ཉ་ཉ་ར། འདི་སེ་ར་རེད། ཁ་ཆེར་ཟ་བའི་འདི་འདི་ནི་ཆུ་སེ་ཟ་འདི་ལ་ཉ་སེ་སེ་ཉ་ཉ། ཉ་ཤང་འདི་ཁང་བའི་བ་ར་ཤང་ཉ་འདི་ཆུ་སེ་ཤང་འགྲོ་ས། ཏང་ཙི་བ་ཡུལ་ཁྱེད་འདིར་སླེབས། ཚང་མ་འདི་བྲོས། འདི་ཅི་ལྟར་བཅུས་སུ་ཟེར་རང་། ཨོ་ད་འདི་ཆུ་འདི་རེད་ཤག་ཡ་ཡ་ད་འགྲོ་ཡ་ཡ། ད་འདི་ཅི་ལྟར་བཅུས་སུ་ཟེར་ཡ། འདི་ཕྱིན་པ། བ་རིང་ད་པར་ཁྱིམ་ནོ་ར། བ་ཡུལ་ཁྱིམ་འདི་རེད་ཤག་ཨོ་ང་འདི་མ་ཆེ་འགྲོ་མི་ཡོང་གི། ཨོ་དེ་མེད་དེ་མ་རྒྱུ་རེད་ས། ཕི་ཕི་ཕི་ཡོང་ཕི་ད་ད་ཕི་ད་ད་ཕི། དེ་ནི་འགྲོ་ཕི་ད། མི་ཤི་ད་མི་ཤི་ད། མི་ད་མི་ད་མི་ད། ཅིག་དྲིམ་ག་ཤི་ད། བ་ནི། དེ་ན་ཆུ་འདུག་ཡིན་ནའི་ཡང་དེ་བེད་སྤྱོད་མ་བྱེད་པའི་མི་རེ་ཞིག་འདུག་ད། ཁོ་ཚོས་བྱིན་གྱི་རེད། ང་ཚོ་ཟས་ངན་དེ་བཞིན་ན། ང་ཚོ་ད་མ། འོན་ཏེ་དེ་སྟོན་འགྲོ་སྟོན་འགྲོ་ར་ནི་བ་ཏིང་ས་ལ་ཤང་འགྲོ་ཡ། ཨ་ཡོ་བའི་ཉ་མ་ལ། འོ་དེ་བྱས་རེ་ཞིག་ད་ཅི། ཨ་ཡ། ཆུ་མེད་ན་དངོས་གནས་དཀའ་ངལ་འདུག་ད་ཤི། ལ་ད་ཤི། ཆུ་མེད་ན་ཞིབ་ཅིག་དཀའ་ངལ་འདུག་ད། རྒྱག་པ། ཆུ་མི་འདུག་ད་ད། ཆུ་མི་འདུག་ཆུ་མི་འདུག་པས། ད་ད། ང་ཚོ་ཡ་ཆུ་འདི་ལ་འཚོ་བ་སྐྱེལ་རེད་ཤག་རྒྱག་དེ་ཁང་ཐོག་ད་ནི་རྒྱག་དེ་བ་ཤག་སང་ཆུ་སང་ཆུ་མེད་ཆུ་ཟེར་ཁོ་ཡ། Next generation. ད་ཁོ་ཁ་ཟ་ང་ཚོ་འདི་སྣོད་བཅུད་དེ་ཨ་འདི་ཆུ་དེ་རྒྱག་བ་གི་གཉིས་ཡོད་ན་འཚོ་གི་རེད་ཤག་རྒྱག་དེ་ཁང་ཟེར་ཤག་ཁོ་ཚོས། དེ་ཤག་ཤག་ད། ང་ཚོ་ཡག་ག་བྱས་ན་འོ། དེ་གསང་སྤྱོད་ཤུགས་ཆེ་ཤག་ར། ང་ཚོ་ཡ་ཡ། དེ་ཟ་ཆུ་ཆུ་ར། གོ་ཤེས་གན་དེ་ཟ་ཆུ། དེ་ཟ་ཆུ་དེ་གསང་ཆུ། གསང་ཆུ། ཡིན་ཤག་གདོང་སྤྲད་མེད། གདོང་སྤྲད་འོང་གདོང་སྤྲད་དེ་ཚོ་གདོང་སྤྲད་འོང་འདི་ས་ཆུ་འདི་གདོང་སྤྲད་འདི་ས་ཆུ། ཡང་ཤི་ཤི་གྱོ་ཉག་དེ། ཁ་ཆེ་ཡིན་ཙང་ཚོ། མ་དམ་རྟག་ཏུ་ཁྱོད་དེ་མ་ཀྲུ་མི་ཉུ་ལེན་པ། དེ་མ་རྟག་ཏུ། ང་དེ་མ་ཅེ་ལེན་མ་མྱོང་འདི་ར། དེ་ནས་དེ་ང་ཚོ་ནང་ཁ་ཏུ་ཐུང་ཐུ་དེ། ངའི་ནང་ཧན་འདིར་ལ་བ། དེ་ད། ཕའི་དོག་ལོ་ཞིག་སྐམ་ཞིག་དང་ནག་པོ་རུ་ཞིག་འོང་འདི་རེད། ངའི་ནང་རེད། དེ་ཚང་མ་ང་ཚོ་ཁང་བདག་ནང་དང་དེ་ཚང་མ་ཁང་བདག་ནང་། དེ་ནི་མ་ད་ད། उधर पानी है ना आपका? भाई, उधर टंकी में। उधर, हाँ, गिरा जा रहे लो। हाँ, कल बारिश ज्यादा हुआ ना, पानी सब गंदा हो गया है। कुछ हो गया होगा ना ऊपर। हाँ। इधर बहुत मुश्किल है। बहुत मुश्किल है, पता नहीं क्या हो गया। वो पाइप खराब होगा। अच्छा, बारिश, हाँ, बारिश की वजह से। पाइप खराब होगा। सफा कर रहा है बोला है ना अंदर, सफाई कर रहा है बोला। अच्छा, अच्छा, अच्छा। शायद हो सकता है कल आ जाए पानी। हाँ, बारिश, हाँ। हैवी की वजह से ये सब गंदा हो गया। हाँ, बारिश जो आ रहा है, हाँ। देखो नीचे नीचे कितना नुकसान हो रहा है। हाँ। बहुत। और कौन है आपके साथ? अम्मा पापा? माँ पापा तो घर में। दूर, कहाँ? दूर है। दूर है? हाँ। རྒྱང་དེ་ནས་དེའི་བ་རི་གཅིག་ཟས་ཟ་ར་སྒོར་གཉིས་གསུམ་ལས་བཞག་ནས། མ་ནི་ཁོ་ཚོ་ཊེང་ཀི་པུ་ར་ཕུལ་རེད་ད། རྒྱང་དེ་ཡོད་ད་ཊེང་ཀི་ནང་ལོགས་པུ་ར། ཞིམ་ས་ཨེ་འདྲ་འདོད་རྔམ་ཚོ་མ་ག་བྱས་ཞིམ་ས། ཡང་ཡིན་མི་ཉན་ར་ཁོ་ཚོ་ཕེ་མི་ལི་ཡོང་རེད་ཡོད། སེ་དེ་ཞིག་ང་ཚོ་ཁྱིམ་མཚེས། ཨ་རེ་ཆུ་ལུགས་སུ་ཆུ། ཨོ། མོ་ཡིན་ཅན་ང་ཚོ་ཁྱིམ་མཚེས་ཆུ་ལེན། ག་ཅིན་ལ་བ་སྣོད་བཅུད་བ་ལ་བཀྲུས་ཡིན་ད་ར། སྣོད་བཅུད་དང་ཨ་ནི་ཟ་ཆུ་དེ་ཚོ་ཡ་བ་ལ། ཡ་ཐ་ལོག་ཤི་སི་ཡོང་ལ། སྣོད་བཅུད་བ་ལ་བཀྲུས་ཡིན་ད་ར། ཨ་ནི་ག་རེ། ཟ་ཆུ་དེ་བ་ལ་རྒྱང་ཕྱིན་པ། ཨ་ནི་གསང་སྤྱོད་ཆུ་དེ་ཚོ་ད་ཆར་ཆུ་བེད་སྤྱོད་ཆུ་བ་སེམས་ག་ཅིན་ན་ན་བའི་མ་ཆུ་ཞིག་དོ་ཡ། འོ་དེ་ཆུ་ཡོད་ཉུང་ཉུང་ལི་དོ་ཡ། ཨ་ནི་དགུན་དེ་དེར་འོ་དེ་ནི་དེ་ཆར་ཆུ་དེ་གསང་སྤྱོད་བེད་སྤྱོད་ཆུ་བ་སེམས་ས་སྙིང་རྗེ། ང་ཚོ་ཁྱིམ་མཚེས་དེ་ཡ་ཆར་ཆུ་ཟས་དེ་སྙིང་རྗེ། ཨ་ཡོ། དངོས་གནས་དཀའ་ངལ་དཔེ་འདུག་ད་ད། ད་མོ་ནེག་སི་ཊི་རེད་ཤག། ད་ང་ཚོ་ད་ལྟ་ཕྱི་ལོགས་གཅིག་འགྲོ་ཡིན་པ། སི་པན་དམར་པོ་དང་ཨ་ནི་བཏུང་ཆུ་ཉོ་བར་འགྲོ་ཡིན་པ། བཏུང་ཆུ་བཟོ་དང་། ཨ་ནི་ང་ཚོ་ད་ལྟ་སྒྲོལ་མ་ཚེ་བརྟན་གྱི་སའུ་ཐི་གི་བོང་ཏྲ་བཟོ་ལ་ཟེར། ཨ་ནི་འོན་ཏེ་ཡིན། ཨ་ནི་ཏིས་ཅེ་ལ་ང་ཚོ་ད་ལྟ་བོང་ཏྲ་བཟོ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་སྟོན་དགོས་ག་འདྲ་ཆགས་འདུག་ཡ། ཡ་ཡ། ཡུལ་ལྗོངས་སྟོན་འོ། This is town དགོན་སྡེ་ཁྲ་ཆེམ་ཆེམ། ཟླ་བའི་སྐར་མའི་འོག་ན་ཁུ་སིམ་སིམ། རྡོ་ར་དེ་རྡོ་ར་བ་དང་། རྡོ་ར་རྡོ་ར་རྡོ་ར་ཕི་དོ། ངའི་ནང་ཕྱི་ལོགས་འོ་འདི་ལྟ་སོ་ཡོད་རེད་ད་ཡང་། དེ་ཡ་ད། ཨོ་ད་བོང་ཏྲ་ཚར་སོང་། བོང་ཏྲ་དང་ཅཊ་ནི་གཉིས་ཀ། ཨ་ནི་ཤེཕ་སྒྲོལ་མ་ཚེ་བརྟན་རེད། མོ་རང་གིས་བཟོས་རྒྱུ་རེད། ད་ཟས་ཡིན་ད། ག་འདྲ་བཟོས་འདུག་ལྟ་ཡིན་ད། ཝའོ། རེད་ཞིམ་པོ་འདུག། ཨ་འདྲ་ཞིམ་པོ་འདུག་ཨ་མ། དེ་ཡར་སླེབས་དུས་ཇུས་ཤིག་ཡོད་ན་ཏག་ཏག་ཚོར་བའི་འདྲ། ཟ་དུ་ཡོད་ཤི་མོ། ཆུ་པ་ནི། ཨ་མ་ཁ་ཚ་རེད། ཨེ་རུ་ཆུ་དེ། ཨ་མ་ཁ་ཚ་བྲལ་ལོ།